རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་2པའི་ཚེས་24རེས་གཟའ་མིག་དམར་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཅིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་འདི་མེག་སི་ཀོ་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་རྒྱལ་སྤྱིའི་གསར་ཁང་ནང་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཤག་རེད་བ། མེག་སི་ཀོ་ནང་ཡོད་པའི་ཇག་པ་ཞིག་འདུག་འདི་ཡིན་ན་ཐ་མག་ཉར་ཐག་དང་དེ་འདྲའི་ཚོང་བརྒྱབ་བསྡད་མཁན་གྱི་ཇག་པའི་གི་དཔོན་པོ་མཐོ་ཤོས་ཞུ་བ་འོང་དེ་རེད་ཤག་འོང་དེ་མེག་སི་ཀོ་གི་དམག་མི་དེ་ཚོས་ནི་ཁོ་བསད་ཤག་རེད་བ། འོང་དེ་སྐད་གྲགས་ཆེན་པོ་ཞེ་པོ་ཆགས་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ད་ལྟ་མེག་སི་ཀོ་ནང་ལོགས་ལ་སྐད་གྲགས་ཆེ་ཤོས་ཀྱི་ཐ་མག་ཉར་ཐག་དང་དེ་འདྲའི་ཚོང་བརྒྱབ་མཁན་གྱི་ཇག་པ་ཅིག་ཡོད་མ་རེད་པས། ཇག་དཔོན་ཟེར་བ་འོང་དེ་མིང་ལ་ཨེལ་མེ་ཆེ་ནོ་ཟེར་བ། ཁོ་ཡིན་ན་ཁ་སང་2026སྤྱི་ཟླ་2པའི་ཚེས་པ་22ལ་མེག་སི་ཀོ་གི་དམག་མི་ཡོད་རེད་བ། འོང་དེ་ཚོ་བསད་པ་རེད། ཐ་མག་ཉར་ཐག་ཚོང་བརྒྱབ་མཁན་གྱི་ཇག་པ་ཞིག་འདུག་བ། འོང་དེ་གི་ཇག་ཚང་ཞིག་འདུག་རེད་བ། དེ་མིང་ལ་ག་རེ་ཟེར་འདུག་ལབ་ན་ཇེལ་སྐོ་ནིའུ་ཇེ་ནེ་རེ་ཤན་ཀར་ཊེལ་ཟེར། CJNG ཡོད་པ། འོང་དེ་ཚོགས་པ་དེ་གི་འགོ་ཁྲིད་མཁན་ཅིག་ཡོད་མ་རེད་པས། འོང་དེ་རེད་ཤག་བསད་རྒྱུ་དེ་ཁ་སང་། ཁ་སང་བསད་སའི་གི་ས་ཆ་དེ་མེག་སི་ཀོ་གི་དམག་མི་ཏ་པ་ལ་པ་ཇ་ལི་སི་ཀོ་ལབ་ཞིག་འདུག་འོང་དེ་ལ་བསད་ཤག་མེག་སི་ཀོ་གི་དམག་མི་མཉམ་དུ་རོགས་པ་བྱེད་མཁན་སུ་འདུག་ལབ་ཡིན་ན་ཨ་རིའི་གི་གསང་བ་ལས་ཁུངས་ཀྱི་དམག་མི་ཡོད་རེད་པ། དེ་ཚོས་ལམ་སྟོན་བྱས་བྱས་ཡིན་ན་ཁོ་བསད་ཐུབ་ཤག་ཟེར་བ། ཁོ་ཡིན་ན་མེག་སི་ཀོ་གཅིག་པུ་གི་འདི་མ་རེད་ཟེར། ད་ཇག་ཚང་གི་དཔོན་པོ་མཐོ་ཤོས་ཅིག་མ་རེད་ཤག་ལབ་ནི། ཁོ་འཛམ་བུ་གླིང་ཁྱོན་ཡོངས་ཀྱི་ཐ་མག་ཉར་ཐག་གི་ཚོང་རྒྱབ་མཁན་ཅིག་ཡོད་མ་རེད་པས། དཔོན་པོ་མཐོ་ཤོས་ཅིག་ཡོད་རེད་པ། འོང་དེ་རེད། ཁོ་བསད་ཐུབ་ཤག་དམིགས་བསལ་གྱི་ཁོས་ཚོང་རྒྱབ་ཡས་འདི་ག་རེ་རེད་འདུག་ལབ་ཡིན་ན། ཕེན་ཊ་ནིལ་ལབ་ཞིག་འདུག་ད་ལྟ་སྔོན་མ་སྲིད་འཛིན་ཊམ་རྒྱལ་ལ་སོང་ང་རྒྱ་ནག་གིས་བཟོས་བྱས་ཡིན་ན་དུག་རྫས་འདི་མེག་སི་ཀོ་དང་ཝེ་ནེ་ཟུ་ཨེ་ལ་ལབ་དེ་ཚོ་ལ་དབོར་བྱས། ཨ་ནི་དེ་ཚོའི་ས་ཆ་ནས་ཡིན་ན་ཨ་རིའི་ནང་ལོགས་དབོར་བྱས། མི་ས་ཡ་མང་པོ་གི་དམིགས་བསལ་གཞོན་སྐྱེས་དང་ལོ་ཆུང་ཆུང་དེ་ཚོ་གི་མི་ཚེ་མེད་པ་འཕྲོ་བརླག་འགྲོ་གི་རེད་ཟེར་བ། འོང་དེ་ཁོས་ཕེན་ཊ་ནིལ་ལབ་མིས་བཟོས་པའི་ཐ་མག་ནག་པོ་འདུག་འོང་དེ་དབོར་བྱས་ཡིན་ན་ཨ་ནི་ཚོང་རྒྱག་གི་རེད་ཟེར། དེ་ནས་མེ་ཐ་ཕེ་ཊ་མིན་ལབ་ཞིག་འདུག་ནི་ཀོ་ཁིན་ལབ། འོང་དེ་ཚོ་བྱས་རེད་པ། དམིགས་བསལ་གྱི་ཨ་རིའི་ནང་དབོར་བྱས་ཡིན་ན་ཨ་རིའི་གི་མི་ས་ཡ་མང་པོ་བསད་དགོས་རེད་ཟེར། མེད་པ་བྱེད་དགོས་རེད་ཟེར། ད་ཐ་མག་ནག་པོ་འཐེན་བྱས་རེད་པ། གོ་མཚོན་ཡོད་རེད་པ། མེ་མདའ་དང་ད་ཨ་རིའི་ནང་ལོགས་ལ་མེ་མདའ་བརྒྱབ་མི་བསད་བྱས་གནས་ཚུལ་མང་པོ་ཞིག་འདུག་འོང་དེ་འདྲ་གོ་མཚོན་ཡིན་ནའི་ལས་ཁོས་ཁྲིམས་འགལ་ཐོག་ནས་བཙོང་ཡ་ཆོག་རེད་པ། མང་ཤོས་ཅིག་ཁོས་བྱེད་དགོས་རེད་ཟེར། འཛམ་གླིང་ཁྱོན་ཡོངས་ལ། ད་མི་དེ་ཇག་པ་ཞེད་སྣང་ཚ་པོ་ཞེ་པོ་ཅིག་རེད་འདུག་བ། ཡང་ཇག་ཚང་དེའི་དཔོན་པོ་མཐོ་ཤོས་དེ་གལ་སྲིད་འཇུ་ཐུབ་ཡིན་ན་ད་ཨ་རིའི་གི་US State Department ཟེར་འདུག་བ། འོང་དེ་གཞུང་གིས་ཡིན་ན་གལ་སྲིད་ཁོ་འཇུ་ཐུབ་ཡིན་ན་སུས་འཇུས་པ་ཡིན་ན་ལས་ཨ་རིའི་གི་ཌོ་ལར་ས་ཡ་15རྔན་པ་སྤྲད་ཀྱི་ཡིན་ལབ་བསྡད་ཤག་འོང་དེ་ཡིན་ན་ཁ་སང་མེག་སི་ཀོ་གི་དམག་མི་དེ་ཚོས་ཁོ་བསད་ཐུབ་ཤག་ད་འཛམ་གླིང་ཁྱོན་ཡོངས་ལ་ཇག་པ་དཔོན་པོ་མཐོ་ཤོས་ཅིག་ཡོད་རེད་པ། ཁོ་དེ་ག་འདྲས་བསད་འདུག་ལབ་ཡིན་ན། དང་པོ་དེ་གསང་བ་ལས་ཁུངས་ཡོད་རེད་པ། དམིགས་བསལ་གྱི་ཨ་རིའི་གི་གསང་བ་ལས་ཁུངས་ཀྱིས་ཨ་ནི་མེག་སི་ཀོ་གི་དམག་མི་རེད་པ། མི་ལི་ཊ་རི་ཟེར་བ། ཁོ་ཚོ་ལ་རོགས་སྐྱོར་བྱས་བྱས་ཡིན་ན་བདུན་ཕྲག་གཅིག་སྐོར་འཆར་གཞི་བཏིང་པ་རེད་ཟེར། འཆར་གཞི་བཏིང་དུས་ཙམ་པས་ཁོ་གི་འགྲོ་ས་ཅིག་ཡོད་མ་རེད་པས། ཊེ་རེ་ཀིང་ཟེར་འདུག་བ། ཁོ་ག་པར་ག་པར་འགྲོ་གི་ཡོད་མེད་དང་དེ་ཚོ་ཚང་མ་ལ་ཊེ་རེག་བྱས་བྱས། དེ་རྗེས་ནས་ཁོ་ཚོས་ཏག་ཏག་ག་རེ་ཧ་གོ་འདུག་ལབ་ཡིན་ན། ཁོ་ཚོའི་གི་ཇག་ཚང་གི་དཔོན་པོ་ཞིག་འདུག་ག་དཔོན་པོ་དེ་ཡིན་ན་ཏ་ལ་པ་ཇེ་ལི་སི་ཀོ་ལབ་ས་ཆ་དེའི་ནང་ལོགས་ལ་འགྲོ་ཡ་རེད་ཤག་ཟླ་2པའི་ཚེས་པ་22ལ་རེད་པ། འོང་དེ་རྐྱེན་བྱས་ཡིན་ན་ཁོ་ཚོས་ཧ་གོ་ཐུབ་པ་རེད། ད་བདུན་ཕྲག་གཅིག་སྔོན་ནས་ཡིན་ན་གནས་ཚུལ་ཧ་གོ་བྱས་ཁོ་འགྲོ་ཡ་རེད་ཟེར་བ། ས་ཆ་དེ་ལ་འགྲོ་ཡ་ཡིན་དུས་ཙམ་པ་ཡིན་ན་ཨ་ནི་དམག་མི་དེ་ཚོ་ཕ་གི་ལ་མཐའ་བསྐོར་བྱས་བསྡད་པ་རེད་ཟེར། མེག་སི་ཀོ་གི་དམག་མི་དང་ཨ་རིའི་གི་གསང་བ་ལས་ཁུངས་ཀྱི་དམག་མི་དེ་ཚོ་ཡིན་ན་མཐའ་བསྐོར་མ་ཚད་སྒང་ནས་ཨ་ནི་སི་པེ་ཤལ་ཕོར་སི་ཟེར་འདུག་བ། དམིགས་བསལ་གྱི་དམག་མི་དེ་ཚོ་བྱས། ཨ་ནི་ཨེར་ཕོར་སི་གནམ་གྱི་མཁའ་དམག་ཡོད་རེད་པ། དེ་ཚོ་བྱས། དེ་ནས་ནེ་ཤ་ནལ་གཱཌ་མེག་སི་ཀོ་གི་རྒྱལ་ཁབ་ཀྱི་རྒྱལ་སྲུང་བྱེད་མཁན་གྱི་དམག་མི་ཡོད་རེད་པ། དེ་ཚོ་བྱས་རེད་པ། འོང་དེ་ཚོ་ཡིན་ན་གབ་བསྡད་པ་རེད་ཟེར། ཧའིཌ་ཨའུཊ་ཟེར་འདུག་ཨིན་སྐད་ནང་བཤད་པ་ན། གབ་བསྡད་བྱས་ཡིན་ན་རྦད་དེ་གབ་བསྡད་བྱས་ལྟ་བསྡད་བྱས་ད་ཁོ་ག་དུས་སླེབས་འདུག་བསམ་ནས་འོང་འདུག་བྱས་ནས་བྱབ་སྐུལ་བྱས་བསྡད་རེད་ཟེར། ད་ཁོང་ཚོས་འདུག་བྱས་ནས་སྒུག་བསྡད་པ་རེད་ཟེར་བ། མེག་སི་ཀོ་གི་དམག་མི་དང་ཨ་རིའི་གི་གསང་བ་ལས་ཁུངས་དམག་མི་དེ་ཚོ་ཡིན་ན། ཨ་ནི་ཁོང་གི་ཇག་པའི་ཇག་ཚང་འདི་མོ་ཊའི་ནང་སླེབས་བསྡད་འདུག་ག་སླེབས་བསྡད་དུས་ཙམ་པ་ཡིན་ན་མེག་སི་ཀོ་གི་དམག་མི་དང་དེ་ཚོས་མེ་མདའ་རྒྱག་ཡ་འགོ་བཙུགས་རེད་ཟེར། མེ་མདའ་རྒྱག་ཡ་འགོ་བཙུགས་དུས་ཙམ་པ་ཡིན་ན་ད་ལྟ་མོ་ཊའི་ནང་ཡོད་ཀྱོག་གི་ཁོང་ཚོའི་གི་CJNG ལབ་ཞིག་འདུག་ག་དེ་ཇག་པའི་གི་ཚོགས་པ་ཞིག་འདུག་ག་འོང་དེ་ཚོ་ཡིན་ནའི་ལས་མེ་མདའ་རྒྱབ་ཡ་བྱུང་བ། ད་ང་ཚོ་ནང་ལྟད་མོ་ནང་ལ་ད་ཇག་པ་དང་དམག་མི་མེ་མདའ་རྒྱབ་དང་དེ་འདྲ་རང་དངོས་སུ་བྱུང་བ་རེད་ཟེར། མེ་མདའ་ཧང་སང་མང་པོ་རྒྱབ་བྱས་ཡིན་ན་ཁོང་ཚོའི་བར་ལ་འདི་བྱས་པ་རེད་ཟེར། ད་རྦད་དེ་འཛིང་ཡས་བྱུང་བ་འོང་དེ་འདྲ་བྱས་ཤག་ད་ཇག་པའི་ཇག་ཚང་གི་ཨབ་ཕྲུག་དེ་ཚོས་མེ་མདའ་རྒྱབ་བྱེད་དུས་ཙམ་པ་ཡིན་ན་དམག་མི་མེག་སི་ཀོ་གི་དམག་མིས་མེ་མདའ་རྒྱབ་བྱས་པ་ར། ཇག་པའི་ཇག་ཚང་གི་མེ་མདའ་རྒྱབ་མཁན་ཁ་ཤས་ཅིག་རང་སྲོག་ཁོ་རང་བསད་ཤག་ད་འདུག་བྱས་ནས་དམག་རྒྱབ་བསྡད་ར། དམག་བཟོ་རེད། ད་ཕར་ཚུར་འཛིང་རེས་བྱས་མེ་མདའ་རྒྱབ་རེས་བྱེད་དུས་ཙམ་པ་ཡིན་ན་ད་ནི་ཨེལ་མེ་ཆེ་ནོ་ལབ་ཞིག་འདུག་ག་མེ་ཆེ་ནོ་ལབ། ཇག་པ་མཐོ་ཤོས་ཤིག་འདུག་ག་འོང་ཁོའི་གི་བོ་ཌི་གཱཌ་ཟེར་མ་རེད། སྐུ་སྲུང་བ་ཡིན་ནའི་ལས་མེ་མདའ་བརྒྱབ་བྱས་ཡིན་ན་རྦད་དེ་རྨས་སྐྱོན་ཚབས་ཆེན་ཕོག་པ་རེད། ཁོའི་སྐུ་སྲུང་བ་དེ་ཚོ་རྨས་སྐྱོན་ཕོག་དུས་ཙམ་པ་ཡིན་ན་ཁོ་ལ་ཡིན་ནའི་ལས་རང་ཤི་མེད་པ་མེ་མདའ་བརྒྱབ་བྱས་རེད་པ། མེག་སི་ཀོ་གི་དམག་མི་དེ་ཚོ་ཡིན་ན་ཁོ་ལ་ཨ་ནི་རྨས་སྐྱོན་ཚབས་ཆེན་ཅིག་ཕོག་ཡོད་རེད་ས། ཚབས་ཆེན་ཕོག་ཚར་དུས་ཙམ་པ་ཡིན་ན་ཁོའི་གི་ཨབ་ཕྲུག་དེ་ཚོ་མེག་སི་ཀོ་གི་དམག་མི་དེ་ཚོ་བསད་ཚར་བ་རེད་པ། བསད་ཚར་དུས་ཙམ་པ་ཡིན་ན་ཁོའི་གི་གཟུགས་པོ་འབྱོར་བ་དང་ལུས་པོ་དེ་འཁྱེར་བྱས་ཡིན་ན་ཧེ་ལི་ཀོབ་ཊར་ནང་ལ་འདུག་སེ་འཁྱེར་ཕྱིན་པ་རེད་ས། འཁྱེར་འགྲོ་དུས་ཙམ་པ་ད་ལྟ་མེག་སི་ཀོ་གི་སྨན་ཁང་ཅིག་ནང་ལོགས་ལ་ཛ་དྲག་གི་ཨི་མར་ཇེན་སི་ཟེར་བ་འོང་དེ་ནང་ལ་བསྐྱལ་བ་རེད་ས། ཡིན་ནའི་ལས་ད་ཁོ་ལ་མེ་མདའ་ཤུགས་ཆེན་པོ་ཅིག་ཐེབས་དུས་ཙམ་པ་ཡིན་ན་ཨ་ནི་ཁོ་ཤི་བ་རེད་ས། རང་ས་ལ་རེད་པ། ཡར་མར་འགྲོ་བའི་ལམ་ཁ་ཅིག་ཡོད་མ་རེད་པ། སྨན་ཁང་ནང་སྐྱེལ་ཤུལ་གྱི་འོང་འདུག་བྱས་ནས་ཨ་ནི་ཁ་སང་བསད་ཐུབ་ཤག་ད་མེག་སི་ཀོ་གི་དམག་མི་དེ་ཚོ་ཡིན་ན་ཁོ་བསད་སོང་ང་། ཡང་ཨེལ་མ་ཆི་ནོ་ལབ་དེ་ཇག་དཔོན་དེ་བསད་ཚར་བའི་རྗེས་སུ་ཡིན་ན་ཁོའི་གི་ཨ་ནི་ད་མོ་ཊ་དང་ད་མཉམ་དུ་ས་ཆ་མང་པོ་ཅིག་ལ་འགྲོ་དུས་ཙམ་པས་མེག་སི་ཀོ་གི་དམག་མི་དེ་ཚོས་ག་རེ་བྱས་འདུག་ལབ་ཡིན་ན་ཁོའི་རྩ་ད་ཁོ་ཚོའི་ཇག་ཚང་འབྱོར་བ། འདི་ན་ཧེ་ཝི་ཝེ་པོན་སི་ཟེར་འདུག་ག་གོ་མཚོན་ཤུགས་ཆེན་པོ་ཞེ་དྲག་ཚ་པོ་འདྲ་ཞེ་པོ་ཅིག་འདུག་ས། འདི་ནང་བཞིན་འདི་ནང་ལ་རོ་ཀེཊ་ཟེར་འདུག་ད་རོ་ཀེཊ་ལ་དམག་རྒྱབ་དུས་ཙམ་པས་མེ་ཤུགས་འཕུར་མདའ་དེ་འདྲས་འདུག་ལབ་ཟེར་བ། འོང་དེ་ཚོ་ཚང་མ་ཡིན་ན་མེག་སི་ཀོ་གཞུང་གིས་རེད་པ་དམག་མིས་ཉར་བསྡད་པ་རེད། འོ་ད་ཨ་རི་གིས་ས་ཡ་15་སྤྲད་འོ་ལབ་ཡ་ཅིག་བཤད། མེག་སི་ཀོ་གི་དམག་མིས་ཨ་ནི་བསད་དགོས་ཡ་གི་ཨེལ་མ་ཆི་ནོ་ལབ་ཡ་དེ་ག་འདྲས་འདུག་ཞུས་པ་ཡིན་ན། ཨེལ་མ་ཆོ་ལབ་ཞིག་འདུག་ག་ཁོའི་དེ་མིང་འདོགས་རེད་ཤག་པ། ཨིན་སྐད་ནང་བཤད་ན་ནིག་ནེམ་ཟེར་མེད་པས། མིང་དངོས་གནས་དེ་ཡིན་ན་ནི་མི་སོ་ཨོ་སི་ཀོ་ར་ཀ་ཝེན་ཊི་ན་ཟེར། ཇག་པའི་ཇག་ཚང་གི་དཔོན་པོ་དེ་ཡིན་ན་སྤྱི་ལོ་1966་ལོའི་སྤྱི་ཟླ་7་པའི་ཚེས་པ་17་ལོ་ལ་མེག་སི་ཀོ་ལ་སྐྱེས་སྐྱོ་རེད་ཤག་པ། མེག་སི་ཀོ་གི་ས་ཆ་མེ་ཆ་ཁན་ལབ་ཞིག་འདུག་འོང་དེ་རེད་ཤག་དེ་ནས་ཁོ་ཡིན་ན་ད་མེག་སི་ཀོ་གི་མི་རང་རེད་ཤག་པ། ནེ་ཤ་ནལ་ལི་ཊི་ཟེར་བ། ཁོ་ཡིན་ན་CJNG་ལབ་ཞིག་འདུག་ག་ཚོགས་པ་འདི་གཉེར་མཁན་གྱི་ཨ་ནི་འགོ་ཁྲིད་མཐོ་ཤོས་བྱས་པ་འོང་དེ་རེད་ཤག་ཨིན་སྐད་ནང་ཞུས་ན་ཕའུན་ཌར་ཟེར་མ་རེད་པས། ཁོ་གི་ཆུང་དུས་ཀྱི་མི་ཚེ་དེ་ག་འདྲ་འདུག་ལབ་ན་མེ་ཆ་ནེ་ཁན་ལབ་ས་ཆ་ཞིག་འདུག་ག་མེག་སི་ཀོ་ནང་ལ་འོང་དེ་སྐྱེས་སྐྱོ་ཤག་པ། ཁོའི་གི་ནང་མི་དེ་ཚོ་ཡིན་ན་ཞིང་པ་བུ་ཡི་སྤུ་གུ་ཅིག་རེད་ཤག་ཕར་མིང་ཕེ་མི་ལི་ཟེར་གྱི་འདུག་ག་ཆུང་ཆུང་གི་དུས་ཙམ་པ་ཡིན་ན་ཁོ་མེག་སི་ཀོ་ནས་ཨ་རི་ལ་གནས་སྤོས་བྱེད་སྐྱོ་ཅིག་རེད་ཤག་ཁོ་སྤྱི་ལོ་1980འི་ནང་ལོགས་ལ་ཨ་རི་ལ་གནས་སྤོས་བྱས་ཤག་པ། མེག་སི་ཀོ་ནས། དེ་ནས་ཀེ་ལི་ཧྥོར་ནི་ཡ་ཞེས་པའི་ཨ་རི་གི་མངའ་སྡེ་བྱས་པ་འོང་དེ་གི་ས་ཆ་སན་ཧྥ་རན་སིས་ཀོ་བེ་ཨེ་རི་ཡ་ལབ་ཞིག་འདུག་འོང་དེ་ལ་ཨ་ནི་ཞིང་པའི་གི་ལས་ཀ་ཡོད་རེད་པ། ཕར་མིང་ལེ་བར་ཟེར་མ་རེད་པས། ཞིང་ཁའི་ནང་ལ་ད་ལས་ཀ་བྱེད་མཁན་ཅིག་ཡོད་རེད་པ། འོང་དེ་འདྲ་ལས་ཀ་བྱས་ནས་རྒྱུན་རིང་པོ་ཞེ་པོ་ཅིག་བསྡད་པ་རེད། ཞིང་ལས་བྱས་བྱས་རེད་པ། ཞིང་ཁའི་ནང་ལས་ཀ་བྱས་བྱས་ཡིན་ན་སྤྱི་ལོ་1980འི་གི་རྗེས་དེ་བ་ལ་ད་89་ཟེར་བ་87་དེ་བ་ཡིན་ན་ཁོ་ཀེ་ལི་ཧྥོར་ནི་ཡ་ནང་ལོགས་ལ་རེད་པ། ཐ་མག་ནང་ད་གི་ཚོང་རྒྱབ་ཡ་བྱས་པ། དམིགས་བསལ་གྱི་དེ་དུས་སྐབས་སུ་ཡིན་ན་ཧེ་རོ་ཨིན་ལབ་ཞིག་འདུག་འོང་དེ་འདྲ་ཚོང་རྒྱབ་བྱས་ཀེ་ལི་ཧྥོར་ནི་ཡ་ནང་ལོགས་ཀྱི་མི་དེ་ཚོ་ལ་བཙོང་ཡ་བྱས་པ། བཙོང་བྱས་ཡིན་ན་ཨ་ནི་ཀེ་ལི་ཧྥོར་ནི་ཡ་གི་ཨ་ནི་ཉེན་རྟོག་པས་ཁོ་འཛིན་བཟུང་བྱས་པ་རེད། སྤྱི་ལོ་1980འི་གི་རྗེས་དེ་བ་ཅིག་ལ། ད་ཁོས་ཨ་རིའི་ནང་ལོགས་ཐ་མག་ཉར་ཐག་གི་ཚོང་བརྒྱབ་ར། ཚོང་བརྒྱབ་དུས་ཙམ་པ་ཡིན་ན་ཁོ་བཙོན་ཁང་ནང་ལ་བཅུག་པ་རེད། ད་ཁོ་ཡོད་རེད་པ། ཀེ་ལི་ཧྥོར་ནི་ཡ་མངའ་སྡེ་གི་ཉེན་རྟོག་པས་འཇུས་པ་ར། འཇུས་ཚར་བའི་རྗེས་སུ་ཡིན་ན་བཙོན་ཁང་ནང་བཅུག་འདུག་ག་བཙོན་ཁང་ནང་བཅུག་ཚར་བའི་རྗེས་སུ་ཡིན་ན་བཙོན་ཁང་ནང་ད་ལོ་ག་ཚོད་བཅུག་ཡིན་ནའི་ལས་འདི་ཚར་བའི་རྗེས་སུ་རེད་པ། ཨ་ནི་སྤྱི་ལོ་1990འི་ནང་ལོགས་ལ་ཁོ་མེག་སི་ཀོ་ལ་རང་འཇགས་ཕར་ཕུད་པ་རེད་ས། མེག་སི་ཀོ་ལ་ཕུད་ཚར་བའི་རྗེས་སུ་ཡིན་ན་ཁོས་ཨ་ནི་མུ་མཐུད་བྱས་ཐ་མག་ཉར་ཐག་གི་ཚོང་རྒྱབ་ཡ་བྱས་པ་འོང་དེ་བྱས་བསྡད་ཤག་རེད་པ། དེ་དུས་ཁོ་རང་གི་ཚོགས་པ་དེ་མི་འདུག་ག་མེད་དུས་ཙམ་པ་ཡིན་ན་ཚོགས་པ་སི་ན་ལོ་ཀ་ཊར་ལབ་ཞིག་འདུག་རེད་པ། འོང་དེ་ནང་ལོགས་འཛུལ་ཤག་ཟེར་བ། ཚོགས་པ་དེའི་ནང་ལོགས་ལ་ལས་ཀ་ག་རེ་འདུག་ལབ་ཡིན་ན་ཐ་མག་ཉར་ཐག་བཙོང་ཡ་སོགས་བྱས། དེ་ནས་ཐ་མག་ཉར་ཐག་གི་ཉོ་མཁན་དེ་ཚོ་འཚོལ་བྱས་རེད་པ། ཨ་ནི་ཐ་མག་ཉར་ཐག་དེ་ཚོ་ལེན་ཡ་འབྱོར་མ་རེད། ས་ཆ་གཅིག་ནས་གཅིག་ཕྱིན་བྱས་ལེན་བྱས་འོང་དེ་འདྲས་ཀྱི་ལས་ཀ་བྱས་བསྡད་ཤག་རྒྱུན་རིང་པོ་བྱས་ནས། དེ་ནས་2010་ཅིག་སྐབས་སུ་ཡིན་ན་ཁོས་ད་ཁོ་རོགས་པ་ཞིག་འདུག་རེད་པ། ཀོ་ཕའུན་ཌར་ཟེར་འདུག་པས། མཉམ་དུ་ཡིན་ན་ཇེ་ལིས་ཀོ་ནིའུ་ཇེ་ནེ་རེ་ཤན་ཀ་ཊར་ལབ་ཞིག་འདུག་པ། འོང་དེ་ཨ་ནི་བཙུགས་ཤག་རེད་པ། CJNG་ལབ་དེ། ད་ཀ་ཊར་ལབ་དེ་ཨིན་སྐད་ནང་ལ་ག་རེ་ཟེར་གྱི་འདུག་ལབ་ཡིན་ན། ཀ་ཊར་ལབ་དེ་དོ་དམ་ཡོད་རྒྱུ་བཀག་སྡོམ་ཡོད་རྒྱུ་གི་དེ་འདྲའི་ཅ་ལག་དེ་འདྲ་ཉོས་བྱས་གོང་ཆེན་པོ་བྱས་བཙོང་ཡ་ཞིག་མེད་པས་འོང་དེ་ལབ་འདུག་འོང་དེ་ཁོ་རང་ཚོའི་ཚོགས་པའི་གི་མིང་བཏགས་བཞག་ཤག་འོང་འདུག་བྱས་ཡིན་ན་ཁོ་ཚོའི་གི་ཚོགས་པ་འབྱོར་བ་མེག་སི་ཀོ་བྱས་གོ་ལ་ཁྱོན་ཡོངས་ལ་ཨ་ནི་ཐ་མག་ཉར་ཐག་དང་ཨ་ནི་ཚོང་ཞེ་དྲག་ཚ་པོ་རྒྱབ་མཁན་གྱི་ཨ་ནི་ཆེ་ཤོས་བྱས་པ་འོང་དེ་ཆགས་ཡོད་རེད། ཁོའི་གི་ཚོགས་པ་འདི་གི་ཨ་ནི་ཁྲིམས་འགལ་གྱི་ལས་ཀ་ག་རེ་བྱེད་ཀྱི་ཡོད་རེད་ལབ་ཡིན་ན། ཐ་མག་ཉར་ཐག་ཚོང་རྒྱབ་ཡས་བྱས། གོ་མཚོན་ཚོང་རྒྱབ་ཡས་བྱས། དེ་ནས་མི་ཚོང་རྒྱབ་ཡས་བྱས་ཡོད་རེད་པ། འོང་དེ་བྱས། དེ་ནས་ཨ་ནི་མི་ལ་སྡུག་པོ་བཏང་ཡས་བྱས། དེ་ནས་རྐུ་མ་རྒྱབ་ཡས་བྱས་པ། སྣུམ། མོ་ཊའི་གི་སྣུམ་དང་སྣུམ་ཕིའུ་ཟེར་མ་རེད་པས། དེ་འདྲའི་རྐུ་མ་རྒྱབ་ཡས་ཅིག་བྱས་རེད་བ། དེ་ནས་སའི་བར་ཁ་རའིམ་ལབ་འདུག་ག། ཇག་རྐྱལ་གྱི་རྫུན་མ་བཤད་ཡས་འདྲ་མི་འདུག་གས། ད་ལྟ་ཇག་རྐྱལ་རྫུན་མ་བཤད་མཁན་གྱི་ཚོགས་པ་མང་པོ་འདུག་ག། དེ་འདྲས་ཀྱི་ཁྲིམས་འགལ་གྱི་ལས་ཀ་བྱེད་ཀྱི་ཡོད་རེད་ཟེར། དེ་ནས་སི་མག་ལིང་ཟེར་གྱི་འདུག་ག། མ་ནི་ལོན་ཌི་རི་པེ་ཤ་དངུལ་དང་དེ་འདྲས་ནག་ཚོང་རྒྱབ་ཡས་ཅིག་མེད་པས། འོ་དེ་འདྲས་བྱེད་ཀྱི་ཡོད་རེད་ཟེར། ཁོས་ཚོགས་པ་བཙུགས་ཡས་དེ་2009ལོའི་གི་སྤྱི་ཟླ་8པའི་ཚེས་པ་31ལ་ཡིན་རེད་བ། ད་ལྟ་བར་དུ་ཡིན་ན་ལོ་16ཞིག་ཨ་ནི་ཚོགས་པ་དེ་བཙུགས་རྗེས་ལོ་16ཟིན་འདུག་ག། ད་ཚོགས་པ་དེ་ཨ་རིས་ག་རེ་བཤད་ཀྱི་ཡོད་རེད་ལབ་ན། འཛམ་གླིང་ཁྱོན་ཡོངས་ལ་ཨ་ནི་ཁྲིམས་འགལ་གྱི་ལས་ཀ་བྱེད་མཁན་ཆེ་ཤོས་ཅིག་ཆགས་ཡོད་རེད། ནེཊ་ཝོརཀ་ཟེར་འདུག་གས། དཔེ་ཆེན་པོ་ཞེ་པོ་ཅིག་ཡོད་རེད་ཟེར་བ། ཁོའི་གི་ཚོགས་པ། ཨ་ནི་ལུང་པ་ག་པར་ག་པར་འདུག་ལབ་ཡིན་ན། CJNGལབ་ཞིག་འདུག་ག། ཇག་ཚང་འདི་ཨ་ནི་རྒྱལ་ཁབ་40ཙམ་ནང་ཡོད་ཟེར། ད་གོ་ལ་ཁྱོན་ཡོངས་ལ་ཁོ་ཚོས་ད་ལས་ཁུངས་མ་བཟོས་ནས་ཆ་ཤས་ཆ་ཤས་ཡན་ལག་ཡན་ལག་བཙུགས་འདུག་ག། འོ་དེ་འདྲ་ཁོས་ཡན་ལག་ཡན་ལག་འདི་བཙུགས་བཞག་ཡོད་རེད་ཟེར། དེ་ཡིན་ན་བྱང་ཨ་མི་རི་ཀ་ཡོད་པ། འོ་དེའི་ནང་ལོགས་ཀྱི་མེག་སི་ཀོ་བྱས་རེད་བ། ཡུ་ནའི་ཊེཌ་སི་ཊེཊ་ཨ་རི་བྱས། ཁེ་ན་ཌ་ནང་ཡོད་ཟེར། དེ་ནས་Central and South America། དེ་ནས་ཨ་མི་རི་ཀ་ལྷོ་དང་དཀྱིལ་གྱི་ས་ཆ་ཀོ་ལོམ་བི་ཡ། གོ་ཏེ་མ་ལ་བྱས། ཧོན་ཌུ་ར། པེ་རུ། ག་རེ་ཟེར། ཨེ་ཁྭ་ཌོར་ལབ་ཞིག་འདུག་ག། འོ་དེ་ཚོའི་ནང་ལོགས་ལ་ཡིན་ན་ལས་ཀ་དེ་ཚོ་སྡུག་ཅག་དེ་ཚོ་གཉེར་གྱི་ཡོད་རེད་ཟེར། དེ་ནས་ཡུ་རོབ་ནང་ལོགས་ལ་སི་པེན། ནེ་དར་ལེནཌ། ཨི་ཊ་ལི། ཡུ་ནའི་ཊེཌ་ཀིང་ཌམ་རེད་བ། དབྱིན་ཇི་ལུང་པ་དེ་ཚོའི་ནང་ལོགས་ལ་ཨ་ནི་མ་ནི་ལོན་ཌི་རི་ཟེར་འདུག་གས། པེ་ཤ་ནག་ཚོང་རྒྱབ་ཡས་བྱས་པ་འོ་དེ་བྱེད་ཀྱི་ཡོད་རེད་ལ། ཨ་ནི་ཐ་མག་ཉ་ཐག་བཙོང་ཡས་བྱས་པ་འོ་དེ་བྱེད་ཀྱི་ཡོད་རེད་ཟེར། དེ་ནས་ཨེ་ཤི་ཡ་ནང་ལོགས་ཆའི་ན། རྒྱ་ནག་ནང་ལོགས་དམིགས་བསལ་གྱི་ད་ལྟ་སིན་ཐེ་ཊིག་ཌྲག་སི་ཕེན་ཊ་ནིལ་ལབ་ཞིག་འདུག་ག། སྲིད་འཛིན་ཁྲོམ་གྱིས་ཨ་རི་ནང་ལོགས་མི་ས་ཡ་མང་པོ་དེ་འཐེན་བྱས་གོང་ཆུང་ཆུང་སོང་ཙང་ཨ་ནི་དེ་ཟས་བྱས་ཨ་ནི་ཞེད་སྣང་ཚ་པོ་ཆགས་བསྡད་འདུག་ག། དེ་བྱས་རྒྱ་ནག་ནང་འབྲེལ་བ་བྱས་བྱས་རེད་བ། ཁོས་ཨ་ནི་བཟོ་བཅུག་བྱས་ཡིན་ན་ཨ་རི་དང་ཡུ་རོབ་དང་དེ་ཚོའི་ནང་ལ་དབོར་སླེབས་ཀྱི་ཡོད་རེད་ཟེར་བ། ནས་ཧྥི་ལི་པིན། ཨོ་སི་ཁྲུ་ལི་ཡ་དེ་ཚོའི་ནང་ལ་ཡིན་ན་ཨ་ནི་ཁོའི་གི་ཡན་ལག་བཟོ་ཆོག་མ་རེད་པས། ཚོགས་པ་དེ་ཐ་མག་ཉ་ཐག་བཙོང་ཨ་ནི་པེ་ཤ་ག་རེ་ནག་ཚོང་རྒྱབ་ཡས་སོགས་ཡོད་རེད་པ། འོ་དེ་འདྲ་བྱེད་ཀྱི་ཡོད་རེད་ཟེར། ཁྱོན་བསྡོམས་རྒྱལ་ཁབ་40འི་ནང་ལོགས་ལ་ཨ་ནི་ཁོའི་གི་ཚོགས་པ་དེ་ཡན་ལག་དེ་ཡོད་རེད་ཟེར། འོ་དེ་ཨ་རིས་ག་རེ་བཤད་འདུག་ལབ་ཡིན་ན། ཁོ་ཡིན་ན་གོ་ལ་ཁྱོན་ཡོངས་ལ་ཇག་ཚང་ཆེ་ཤོས་ཀྱི་དཔོན་པོ་མཐོ་ཤོས་དེ་ཨ་ནི་མེག་སི་ཀོ་གི་དམག་མི་མཉམ་དུ་ཨ་ནི་ཨ་རི་གི་གསང་བ་ལས་ཁུངས་ཀྱི་དམག་མི་མཉམ་དུ་ཨ་ནི་བསད་ཐུབ་ཤག་ཁ་སང། ད་དེ་ཡིན་ན་གནས་ཚུལ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་ད་ལྟ་གོ་ལའི་ནང་ལ། ཁོའི་གི་ཚོགས་པ་དེ་ཡིན་ན་ཨ་རིའི་ནང་ལོགས་ལ་ཕེན་ཊ་ནིལ་ལབ་ཡས་དེ་ཧང་སང་མང་པོ་མེག་སི་ཀོ་ནས་དབོར་སླེབས་ཀྱི་ཡོད་རེད་ཟེར། 2024གི་སྤྱི་ཟླ་10པ་ནས་བྱས་ཀི་ལོ་གྷ་རམ་ཟེར་བ་4182ཨ་ནི་ཨ་རི་ནང་དབོར་བྱས་ཡིན་ན་ཚོང་རྒྱག་གི་ཡོད་རེད་ཟེར། ད་ཨ་རིའི་གི་ས་ཆའི་ནང་ལོགས་ལ་མེག་སི་ཀོ་ནས་དབོར་སླེབས་ཀྱི་ཡོད་རེད་ཟེར། བརྒྱ་ཆ་99གི་ཕེན་ཊ་ནིལ་ལབ་ཞིག་འདུག་ག། ཐ་མག་ཉག་པོ་དེ། འོ་དེ་མེག་སི་ཀོ་གི་ས་མཚམས་ལྷོ་དང་ནུབ་ཕྱོགས་ཀྱི་ས་མཚམས་དེ་ནས་ཨ་ནི་ཨ་རིའི་ནང་ལོགས་སླེབས་བྱས་རེད་པ། ཨ་ནི་ཚོང་དེ་རྒྱག་གི་ཡོད་རེད། མེག་སི་ཀོ་གི་དམག་མི་དེ་ཚོ་ཡིན་ན་ཇག་དཔོན་དེ་བསད་པ་ར། བསད་པ་བྱས་ཨ་ནི་གྲུབ་འབྲས་དེ་ག་རེ་ཡོད་རེད་ལབ་ཡིན་ན། ཐག་རིང་པོ་ལ་བལྟས་པ་ཡིན་ན་ད་ཁོ་ཚོའི་གི་ད་ལྟ་ཚོགས་པ་ཞིག་འདུག་ག། འོ་དེ་འཐོར་ཡས་བྱས་པ། འཐོར་བྱས་ཡིན་ན་ཆུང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 ་ཆགས་ཡས་ཀྱི་ཉེན་ཁ་ཡོད་རེད་ཟེར། ག་ཅི་ལབ་ན་ཁོ་ཚོའི་གི་དཔོན་པོ་མཐོ་ཤོས་དེ་བསད་ཐུབ་ར། འོ་དེ་རིང་བི་བི་སི་གསར་ཁང་ནང་ལ་ག་རེ་བཤད་འདུག་ལབ་ཡིན་ན། 2026གི་ཧྥི་ཧྥ་ཝོལ་ཌི་ཀབ་ཟེར་འདུག་ག། རྐང་རྩེད་སྤོ་ལོའི་རྩེད་འགྲན་དེ་མེག་སི་ཀོ་བྱས་ཨ་རི་བྱས་ཁེ་ན་ཌ་དེ་རྒྱལ་ཁབ་དེ་ཚོ་གསུམ་མཉམ་དུ་གོ་སྒྲིག་བྱས་བྱས་ཚོགས་ཡ་རེད་ཟེར་བ། དེ་ཚོགས་སའི་ས་ཆ་དེ་ཡིན་ན་མེག་སི་ཀོ་སི་ཊི་གུ་ཏ་ལ་ཅ་ར་ལབ་དང་མོན་ཊེ་རེ་ལབ་ཞིག་འདུག་རེད་པ། འོ་དེ་ཨ་ནི་ད་དེ་ད་ལྟའི་གི་ཨ་ནི་མེག་སི་ཀོ་གི་ནང་ལོགས་ཀྱི་དཔོན་པོ་མཐོ་ཤོས་རེད་པ། ད་གོ་ལ་ཁྱོན་ཡོངས་ཀྱི་ཐ་མག་ཉ་ཐག་ད་ཁྲིམས་འགལ་གྱི་ལས་ཀ་བྱེད་མཁན་མཐོ་ཤོས་དཔོན་པོ་མཐོ་ཤོས་དེ་བསད་བྱས། ཨ་ནི་མི་ཚང་མས་ག་རེ་བཤད་འདུག་ལབ་ཡིན་ན། གལ་སྲིད་ཕ་གི་ལ་ཚོགས་པ་ཡིན་ན་ཨ་ནི་གཏན་འཇགས་བདེ་པོ་ཡོད་ན་ཟེར་བ། བདེ་སྲུང་དེ་ག་འདྲ་ཡོང་གི་ཡོད་ན། ཨ་ནི་ཞི་བདེ་ལྷིང་འཇགས་ཡོང་གི་ཡོད་ན། ག་ཅི་ལབ་ན་ཁོའི་བར་ལ་ཨབ་ཕྲུག་མང་པོ་ཞེ་དྲག་ཡོད་རེད་པ། ཁོའི་གི་ཇག་ཚང་དེ་ཡིན་ན་ཧང་སང་གི་ཆེན་པོ་ཅིག་རེད་འདུག་པ། བྱས་ཙང་འདི་ལ་སེམས་ཁྲལ་ཞེ་པོ་ཅིག་འདུག་ལབ། དེ་བཞིན་དམིགས་བསལ་གྱི་མེག་སི་ཀོ་ནང་ཚོགས་པ་ཡིན་ན་མི་དེ་ཚོ་སླེབས་ལྟད་མོ་ལྟ་ག་སླེབས་དུས་ཙམ་པས་ཨ་ནི་བམ་ར་གཞུས་ཨ་ནི་འདྲ་མི་འདྲ་ཅིག་དྲག་སྤྱོད་བྱེད་ཀྱི་རེད་བྱེད་ཀྱི་མ་རེད་ལབ་ནས་ཨ་ནི་དྲི་བ་ཅིག་བསྐུར་བསྡད་ཤག་བྱས་ཙང་ད་རྒྱལ་སྤྱིའི་གི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། མེག་སི་ཀོ་ལ་2026རྐང་རྩེད་སྤོ་ལོའི་རྩེད་འགྲན་ལྟད་མོ་ལྟ་ག་སླེབས་མཁན་ཡུལ་སྐོར་སྤྲོ་འཆམ་པ་དང་རྐང་རྩེད་སྤོ་ལོར་དགའ་ཞེན་ཡོད་མཁན་འདྲ་ཡོད་རེད་པ། ཁོང་ཚོའི་སེམས་ནང་སེམས་འཚབ་ཆེན་པོ་ཞིག་འདུག་ཟེར་བ། ཇག་པའི་ཇག་ཚང་གི་དཔོན་པོ་འདི་ད་ག་ཕ་ག་འདྲ་མ་རེད་འདུག་ག། ཡང་གོ་ལ་ཁྱོན་ཡོངས་ཀྱི་ཤུགས་རྐྱེན་ཡོད་མཁན་མི་སྣ་ཅིག་བསད་དུས་ཙམ་པ་ཡིན་ན་ཁོའི་ཨབ་ཕྲུག་དེ་ཚོས་ཏག་ཏག་ཏག་དེ་དུས་ནི་གོ་སྐབས་ལེན་བྱས་ཡུལ་སྐོར་སྤྲོ་འཆམ་པ་དང་ལྟད་མོ་ལྟ་མཁན་དེ་ཚོ་བསད་རེད་ཟེར་ཞུ་བ། ཁོང་ཚོ་དཔེ་ཞེད་སྣང་སྐྱེ་གི་འདུག་ཟེར་མཉམ་སྤྱོད་བྱས་བསྡད་ཤག་ཟེར་བ། ད་མེག་སི་ཀོ་ནང་ལོགས་ལ་རྐང་རྩེད་སྤོ་ལོ་རྩེད་འགྲན་ཨ་ནི་སྣེ་ལེན་ཞུ་ཡས་སུ་མ་རེད་པ། ཁོང་ཚོས་གྲ་སྒྲིག་བྱས་གོ་སྒྲིག་བྱས་ཏེ་ཐེངས་དང་པོ་མ་རེད་ཤག་ཕྱི་ལོ་1970ནང་ལོགས་ལ་ཝོལ་ཌི་ཀབ་ཟེར་བ། ཧྥི་ཧྥ་ཝོལ་ཌི་ཀབ་དེ་དུས་ཁོང་ཚོས་སྣེ་ལེན་ཅིག་བྱས་ཤག་རེད་པ། དེ་ནས་ཕྱི་ལོ་1986ནང་ལོགས་ལ་ཨ་ནི་ FIFA World Cup ལ་ཡང་དེ་སྣེ་ལེན་ཅིག་བྱས་ཤག་ད་ལྟ་ཡིན་ན་ཐེངས་མ་གསུམ་པ་དེ་ཆགས་བསྡད་ཤག་དེ་ཐེངས་མ་གསུམ་པ་དེ་ལ་མེག་སི་ཀོ་གི་ཨ་ནི་ཇག་པའི་གི་ཇག་དཔོན་དེ་བསད་ཙང་ཨ་ནི་དངངས་སྐྲག་ཞེ་པོ་ཅིག་འདུག་བྱས་བྱས་མཉམ་སྤྱོད་བྱས་བསྡད་ཤག་རྒྱལ་སྤྱིའི་གསར་ཁང་ནང་ལ། འོ་དེ་འདྲའི་མེག་སི་ཀོ་དང་འབྲེལ་བའི་སྐད་གྲགས་ཆེ་བའི་གསར་འགྱུར་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡ་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། ག་ལེ་ཤོག་གཟིམ་འཇག་སྐྱོབ་གནང་གོ། Bye bye.